འདི་ནི་བོད་པའི་བུད་མེད་ཚེ་རིང་སྐྱིད་ལགས་རེད། ཁོ་མོ་1989ལོར་ལ་དྭགས་བོད་མིའི་གཞིས་ཆགས་སུ་སྐྱེས་ཤིང་འཚར་ལོངས་བྱུང་། འཛིན་གྲྭ་10པ་བར་ལ་དྭགས་བོད་ཁྱིམ་སློབ་གྲྭར་འགྲིམས་རྗེས། གོ་པལ་པུར་ས་གནས་ཀྱི་བོད་ཕྲུག་ཁྱིམ་སྡེའི་མངའ་ཁོངས་ཀྱི་སློབ་གྲྭའི་ནང་འཛིན་གྲྭ་11ནས་12བར་སློབ་གཉེར་བྱས་འདུག་དེ་བཞིན་རྒྱ་གར་ལྷོ་ཕྱོགས་ཆེན་ནའེ་རུ་མཐོ་རིམ་རིག་གནས་རབ་འབྱམས་པའི་སློབ་གཉེར་མཐར་ཕྱིན་ཡོད་པ་དང་། རྒྱ་གར་གྱི་རྒྱལ་སར་རྟེན་གཞི་བྱས་ཡོད་པའི་ལྡི་ལི་སློབ་གྲྭ་ཆེན་མོའི་ནང་དབྱིན་སྐད་ཀྱི་རྩོམ་རིག་གི་བསླབ་གཞིའི་ཐོག་མ་སི་ཊར་ཏེ་གཙུག་ལག་རབ་འབྱམས་པའི་ཞིབ་འཇུག་སློབ་མཐར་ཕྱིན་ཡོད་པ་མ་ཟད། ད་ལོ་ཨ་རིའི་ཨོ་ཧ་ཡོ་མངའ་སྡེའི་ནོར་ལྡན་སློབ་གྲྭ་ཆེན་མོ་རུ་དབྱིན་སྐད་དུ་ཇེན་ཌར་སི་ཊ་ཌི་ཞེས་པ་སྟེ། ཕོ་མོའི་དབྱེ་བའི་ཤེས་བྱའི་བསླབ་གཞིའི་ཐོག་མ་སི་ཊར་ཏེ་གཙུག་ལག་རབ་འབྱམས་པའི་སློབ་མཐར་ཕྱིན་ཡོད་པ་རེད། ཚེ་རིང་སྐྱིད་ལགས་ཀྱིས་རྒྱ་གར་ནང་སློབ་ཆེན་འགྲིམ་པའི་སྐབས་སུ་ཕོ་མོའི་དབྱེ་བ་དང་འབྲེལ་བའི་རྩོམ་རིག་གི་བསླབ་གཞིའི་ཐོག་སློབ་གཉེར་སྐབས། བུད་མེད་ཚོས་བརྩམས་པའི་དཔེ་དེབ་དང་རྩོམ་གྱི་རིགས་མང་པོ་བཀླགས་མྱོང་ཡོད་པ་སོགས་ལ་བརྟེན་ནས། ཇེན་ཌར་སི་ཊ་ཌི་ཞེས་པའམ་ཕོ་མོའི་དབྱེ་བའི་ཤེས་བྱའི་ཐོག་མུ་མཐུད་སློབ་གཉེར་བྱ་རྒྱུའི་འདུན་པ་བྱུང་བ་ཞིག་ཡིན་འདུག། ཨ་ནི་དབྱིན་ཡིག་རྩོམ་རིག་སྒང་ལ་སློབ་སྦྱོང་བྱེད་དུས་ཙམ་པ་ལ། ཨ་ནི་ང་ཚོ་སློབ་ཚན་ནང་ལོགས་ལ་སྡེ་ཚན་མང་པོ་བྱེད་དུས། སྡེ་ཚན་ཁ་ཤས་ཤིག་དཔེ་མཚོན་བྱ་བ་ཡིན་ན། ཇེན་ཌར་ལི་ཊེ་རེ་ཅར་ལབ་ཡོད་རེད། ཨ་ནི་ཇེན་ཌར་ལི་ཊེ་རེ་ཅར་ནང་ལ་སློབ་ཚན་གྱི་ད་ལྟ་ང་ཚོ་བརྗོད་གཞི་མང་པོ་ཞིག་ང་རང་དམིགས་མི་སྲིད་ཀྱི་གལ་ཆེན་པོ་དང་། ང་རང་ལ་དཔེ་འདོད་པ་སླེབས་སོང་། སློབ་སྦྱོང་འདི་ཚོ་སྒང་ལ་སློབ་སྦྱོང་མུ་མཐུད་ནས་བྱེད་ཡ་དེ་འདྲ་ཡོད་རེད་བ། དམིགས་བསལ་གྱི་ཕེ་མི་ནི་ཛིམ་ལྟ་བུ་དང་། ཨ་ནི་ང་ཚོ་བུད་མེད་ཀྱི་རྩོམ་པ་པོ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ང་ཚོ་ལི་ཊེ་རེ་ཅར་དེ་ཚོ་ནང་ལ། ཨ་ནི་དེ་ཚོ་གི་བརྒྱུད་ནས་ང་རང་ལ་དཔེ་མི་སྲིད་ཀྱི་དེ་ཚོ་སྒང་ལ་དམིགས་བསལ་དོ་སྣང་སྤྲད་ཀྱི་གོ་སྐབས་རག་ན་བསམ་ནས། ཨ་ནི་སློབ་ཚན་འདི་སྒང་ལ་མུ་མཐུད་ནས་སློབ་སྦྱོང་བྱས་པ་ཡིན། ཡང་ཁོ་མོས་མུ་མཐུད་ཕོ་མོའི་དབྱེ་བའི་ཤེས་བྱ་དེས་གཙོ་བོ་སྤྱི་ཚོགས་ཁྲོད་ཕོ་མོ་དབྱེ་འབྱེད་ཀྱི་ལྟ་སྟངས་མེད་པར། སྤྱི་ཚོགས་དྲང་བདེན་དང་འདྲ་མཉམ་གྱི་རྨང་གཞིའི་ཐོག་འཆམ་མཐུན་གྱི་སྤྱི་ཚོགས་ཤིག་བསྐྲུན་ཐབས་བྱ་རྒྱུ་དེ་ཡིན་པ་ལས། སྐྱེས་པ་ཚོར་ཁ་གཏད་གདོང་ལེན་གྱི་སྒོ་ནས་བུད་མེད་ཀྱི་ཐོབ་ཐང་ཐོག་འཐབ་རྩོད་བྱེད་པ་ཞིག་ལ་ངོས་འཛིན་བྱེད་མི་རུང་བའི་སྐོར་འགྲེལ་བརྗོད་དང་བཅས། ཕོ་མོའི་དབྱེ་བའི་ཤེས་བྱ་དེས་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ངེས་ཅན་ཡོད་པར་ཡིད་ཆེས་བྱེད་ཀྱི་འདུག། ཕྲུ་གུ་ལ་ཆུང་ཆུང་ནས་ཡག་པོ་བྱས་ནས་བསླབ་པ་ཡིན་ན། ཨ་ནི་ང་ཚོ་མགོ་ཚོས་ར་ཆེན་པོ་ཆགས་དུས་ཙམ་པ་ལ། ག་ལབ་ན་ང་ཚོ་མང་པོ་ཅིག་ང་ཚོ་ཨེ་ཛམ་ཤན་ང་འགྲོ་ད་དེ་འདྲས་རང་ཡིན་གྱི་རེད། དེ་འདྲས་རེད་ལབ་ནས། ཨ་ནི་དེ་འདྲས་རང་གིས་ང་ཚོ་མི་ཚེ་འདི་སྐྱོང་བཞག་དུས་ཙམ་པ། ཨ་ནི་དཀའ་ངལ་མང་པོ་ཞིག་ང་འདི་ལ་འཕྲད་ནས་བརྟེན་ནས་ཡོང་གི་རེད་བསམ་གྱི་འདུག་ར། ཨ་ནི་འོན་ཕྱིན་ནི་སློབ་ཚན་འདི་ཚོ་བརྒྱུད་ནས་ང་ཚོ་ནང་ལོགས་ལ་མི་འདྲ་དེ་ངོ་ཚ་ཡ་མེད་པ་བྱས། སེག་སི་དང་དེ་འདྲས་སྒང་སྐད་ཆ་བཤད་དུས་ཙམ་པ་ལ། ཨ་ནི་འདི་ཚོ་བརྒྱུད་ནས་ཇེན་ཌར་རོལ་སི་དང་། ཨ་ནི་ང་ཚོ་ཇེན་ཌར་ནོརམ་སི་དེ་ཚང་མ་ཨ་ནི་དྲི་བ་དྲིས་ཡ། ཨ་ནི་གཅིག་གཅིག་ལ་ང་ཚོ་གུ་ཡངས་པོ་ངང་ནས་ཨ་ནི་ཨོ་པི་ནིན་ཤེར་བྱེད་ཡ་ཡོད་ར། བུ་དང་བུ་མོ་བར་དུ་ལ། ཨ་ནི་འོ་འདི་ཚོའི་སྒང་ལ་ང་བོད་པའི་སྤྱི་ཚོགས་ནང་སྤྱི་ཚོགས་ག་འདྲ་ཞིག་ནང་ལ་ཕན་ཐོགས་རེད་བསམ་གྱི་འདུག་ར། ཨ་ནི་འོ་འདི་སྒང་། བོད་པའི་སྤྱི་ཚོགས་ཁྲོད་གནས་པའི་ཕོ་མོ་འདྲ་མཉམ་མ་ཡིན་པའི་གནས་སྟངས་ཁག་ཅིག་མི་རྣམས་ཀྱིས་བོད་པའི་སྲོལ་རྒྱུན་ཡིན་པར་ངོས་འཛིན་གྱིས། དབྱེ་འབྱེད་ཀྱི་གནད་དོན་ཞིག་ཏུ་མཐོང་གི་མེད་པའི་རིགས་ཁག་ཅིག་ཡོད་པ་དང་། མི་ཚང་མས་ངོས་འཛིན་གསལ་བོ་ཞིག་རྙེད་ཐུབ་པ་བྱ་རྒྱུ་གལ་ཆེན་ཡིན་ཞེས་ཀྱང་འགྲེལ་བརྗོད་བྱས་བྱུང་ལ། མ་འོངས་པར་ཚེ་རིང་སྐྱིད་ལགས་ཀྱིས་རང་ཉིད་ཀྱིས་སློབ་སྦྱོང་དང་ཞིབ་འཇུག་བྱས་པའི་ཤེས་ཡོན་དེ་བེད་སྤྱད་ནས། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ཀྱི་ནུས་སྟོབས་གོང་སྤེལ་གྱི་ལས་དོན་ཐོག་ནུས་ཤུགས་འདོན་ཐུབ་པའི་རེ་འདུན་བཅངས་འདུག། བཙན་བྱོལ་སྤྱི་ཚོགས་ནང་ལ་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་དང་། ཨ་ནི་བུད་མེད་ཀྱི་ལས་ཀ་ཉུང་ཉུང་ཞིག་མ་ཞིག་མེད་དུས་ཙམ་པ་ལ། ཨ་ནི་ང་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དཔལ་འབྱོར་ལས་ཁུངས་བ་ལ་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་གྱི་སྡེ་ཚན་ཞིག་རེད། འདི་ནང་ལ་ང་རང་ཨ་ནི་ལས་ཀ་བྱེད་ཀྱི་གོ་སྐབས་རག་ན། ཨ་ནི་གོ་སྐབས་རག་ཡའི་རེ་བ་ཡོད། ཨ་ནི་ག་ལ་ན་ Gender Study ཞེས་པ་སྟེ། ཕོ་མོའི་དབྱེ་བའི་ཤེས་བྱ་ཞེས་པ་དེ་ནི་ཕོ་དང་མོའི་ངོ་བོ་དང་དབྱེ་རྟགས། དེ་དག་གིས་འགྲོ་བ་མིའི་སྤྱི་ཚོགས་ཀྱི་གཞི་ཡི་སྣེ་མང་གི་ནང་གྲངས་དང་ལས་རིགས་ཀྱི་རྣམ་པའི་སྒོ་ནས་མཉམ་ཞུགས་ཡོང་སྟངས་སོགས་ལ་དཔྱད་པ་བྱེད་པའི་ཐབས་ལམ་གྱི་ཤེས་བྱ་ཞིག་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ Gender Study ཞེས་པའམ་ཕོ་མོའི་དབྱེ་བའི་ཤེས་བྱ་ཞེས་པ་འདིའི་ཐོག་མ་སི་ཊར་ཞེས་པ་སྟེ་གཙུག་ལག་རབ་འབྱམས་པའི་སློབ་གཉེར་མཐར་ཕྱིན་མཁན་བུད་མེད་རེ་ཟུང་ལས་མེད་པ་རེད་འདུག། ཡིན་ནའང་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་བསླབ་གཞི་འདིར་བུད་མེད་ཁོ་ན་མ་ཡིན་པར་སྐྱེས་པ་ཚོས་ཀྱང་སློབ་གཉེར་བྱེད་བཞིན་པ་ཞིག་རེད། ཐེངས་འདིའི་བུད་མེད་ཀྱི་ཆེད་སྒྲིག་ལེ་ཚན་གྱི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་བཀའ་དྲིན་ཆེ།